We can live without tea, but we can't live without water. སྤུན་ཟླ་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུས་འདུག་ད་དེ་ཤི་ཡུ་ཊུབ་ནང་ཚོ་ཆོས་ཟེར་ཉེ་ཡག་གོ་སོ་ནིང་། ཨིད་ནང་གི་ནང་པའི་ཆོས་ཟེར་ཉེ་ཡག་གོ་སོ། འོ་ཨི་ཅིག་ཐོག་ཞུ་ཡུག་ཡིན། ད་སྤྱི་བཏང་ང་དང་མོན་པ། མོན་མི་མང་བརྒྱ་ཆ་99ནིང་ཚ་99ཅི་ཆོས་ཡག་མཁན་དེ་ནིང་ཨིད་ནང་ཅེ་ནང་པའི་ཆོས་ཡག་མཁན་ནང་པའི་ཆོས་ཅི་ཡེ་ད་རྒྱ་གར་དཔལ་ནཱ་ལེནྡྲ་ཚུར་དར་རོ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་བོད་ཀ་དར་ཅིག་བོད་དེ་ཚུར་ཅིག་ང་དང་ཞེ་དར་ཡ། ད་དེ་ནོ་ཐ་སྙད་ཀ་ཞུས་སོ་ཡིན་ན་བོད་བརྒྱུད་ནང་བསྟན་ཉེ་ཡ། འོ་ཨི་ཅིག་ཉམས་ལེན་ཡག་མཁན་ནིང་ཨི་ཅིག་ཆོས་ཡག་མཁན་ཅིག་ཤོང་སོ་ནོ་ཤ་ད་ཡིན་བུར། ད་ཨི་ཅག་པོ་ལས། ད་ལྟ་ངས་རྩེ་ག་ཞུ་སོང་ངོ་དོ་ཡིན་བུར། ང་དང་འཇམ་མོ་ནོ་ཡ་ཡ། གཟུགས་བདེ་ཡུམ་བཞིན་ད་རེ། ཚིམ་མོ་ནོ་ཡ། ཅིག་གཟུགས་བདེ་པོ་ཁམས་མོ་ནོ་བུར་ཉེ། ད་ཨི་ཟི་ཞུ་དུ་ཉེ་ན། ཇ་ཅི་ཆོས་ཀ་དཔེ་ཉི། ཚི་ཅི་མིག་ཡ་རབས་བཟང་སྤྱོད། བྱམས་སྙིང་རྗེ། བརྩེ་སེམས། བྱམས་སྐྱོང་། ཕན་སེམས། འོ་ན་ཞེས་དཔེ་གཉིས་ཡ། ཞུ་དུ་ཡིན་བུར། ད་ཨི་ཅག་པོ་ལས། ང་དང་ཆོས་མོ་ནོ་ཡ་ཡ། གཟུགས་འཚོ་སྟེ་གི་བ་གཟུགས་བདེ་གི་བ་ཉིན་གཟུགས་བདེ་ཡུམ་བཞིན་ད་རེ། བྱམས་སྙིང་རྗེ་ནིང་ཡ་རབས་སྤྱོད་བཟང་མོ་ནོ་ཡ་ཡ། ང་དང་གཟུགས་བདེ་པོ་ཁམས་ནོ་བ་ཉིན་ན་གཟུགས་བདེ་པོ་ཁམས་མོ་ནོ་བུར་ཉེ། ད་ཨི་ཅི་ག་ཡ་ཉིན་ན། ང་དང་མི་ཉོ་ཅི། སྤྱི་ཚོགས་སེམས་ཅན། Social Animal ཉེ་ཡ། ཕ་མ་ནིང་། སྤུན་ཚན། ཡུལ་པ། འོ་ཨུམ་དུ་ནང་ནིང་དེའུ་ཀ་ཡ་ཡ། སུ་ཡ། ཅིག་མི་ཚེ་འཐེན་ཡུག་དེ་ལ་དིན་རང་ཐི་མར་དེ་སེམས་ཅན་སི་རུ་ར་མྱོང་ངོ་དོ་ཡ་ཡ་ན་ནན་ག་སུ་ཡ་ཅིག་མི་ཚེ་འཐེན་པོ་ཁམས་མོ་ནོ་བེ་སེ། ད་ང་དང་ན་ཐ་སྐྱེ་བུར་ཚུལ་བྱས་ནས་སྐྱེ་མཐོང་བོར་ནས་ད་ཕ་མ་ཁོག་པ་ནས་ང་ནེག་པོ་ན་ད་མ་ཆད་མོ་སོ་ཡ་ཡ་ང་དང་ན་ཐ་ཕ་མ་མར་སྐྱེ་བུར་ནས་ཕ་མ་སི་བྱམས་སྐྱོང་ཡ་ཡ། སོ་སོ་མོ་ནོ་ནས་ན་ཨེ་ཅི་ང་དང་ད་ད་ལྟ་ཤར་པ་མཁར་པ་བུར་ནང་ཡ་ཡ་གཟུགས་པོ་ཁམས་མོ་ནོ་མེ། ཨི་ཅག་པོ་ལས་ང་དང་མི་ཉོ་ཅི་བྱམས་སྙིང་རྗེ་ནིང་ཕན་སེམས་ནིང་ཡ་རབས་བཟང་སྤྱོད་མོ་ནོ་ཡིན་ན་ཨེ་ཅི་ང་དང་ད་མི་ཤི་སུ་ཡ་གཟུགས་ཉོ་ཅི་ཀོ་དི་ཡིན་བུར་ཉེ། ཤིན་ཏ་རེ་ཆོས་ཉོ་ཅི་མོ་ནོ་ཡིན་ན་ཁྱད་མོ་ནོ་བུར་ཉེ། ཟིན་ཉེ་ན་ང་དང་འཛམ་གླིང་སྣ་ཐག་ཆ་ག་ཅེ། འཛམ་གླིང་ནས་ང་མི་སྣ་ཐག་ཤོང་ང་ཅེ་ཆོས་ཉོ་ཅི་ནོ་བ་ཉེ་ན་མོ་ནོ་བུར། སྣ་ཐག་འཛམ་གླིང་ནས་ང་མི་ཤོང་ཨི་ཅིག་མི་ནང་ང་ཐོར་ཚོ་བྱམས་སྙིང་རྗེ་ནིང་ཨི་ཅིག་ཐོར་ཚོ་ཐི་སི་ཐི་ཤི་ལ་རོ་ཡ་རེ་ཡ་ཡ་ཨི་ཅིག་ང་དང་ཡ་ཡ་ཨི་ཅིག་འཛམ་གླིང་ནས་ང་རྒྱལ་ཁབ་ནིང་ཨི་ཅིག་མི་རིགས་ནང་དར་ཡ་རྒྱལ་ཁབ་ནང་དར་ཡ་ཨི་ཅིག་དབུ་ཡ་སུ་ཨི་ཅིག་ཤུ་རྒྱལ་ཁབ་ནང་དར་ཡ་ཨི་ཅིག་དབུ་ཡ་སུ་ཨི་ཅིག་ཤུ་ང་དང་ཡ་ད་མི་སེ་ཡག་མ་ཏི་ཡུ་ནིང་མི་སེ་བསམ་མ་ཏི་ཡུ་ནིང་མི་སེ་འོང་མ་ཏི་ཡུ་ནིང་མི་སེ་ལ་རོ་ཡག་མ་ཏི་ཡུ་ཨུམ་དུ་གནས་འགའ་འོང་པོ་ལས་ཨི་ཅིག་ཆོས་ཉེ་ཅིག་ང་དང་ཡ་དར་ཡ་ཅིག་དབུ་ཡ་ཤོང་འོ་ཡིན་བུར། ཨི་ཅག་པོ་ལས་ཆོས་ནིང་བྱམས་སྙིང་རྗེ་ཕན་སེམས་ཡག་འོ་ཡིན་ན་ཨི་ཅིག་བྱམས་སྙིང་རྗེ་ནི་ཕན་སེམས་ཅིག་རྒྱས་ཐེན་ཤོ་ཡིན་ཉེ་ཞུ་དུ་ཡིན་བུར། ད་ཤིན་ཏ་རེ། ད་ང་དང་མོན་མི་མང་ཅི་ཅི་ན་ཨེག་མེན་དུས་ག་ནི་ད་ང་དང་ཆོས་དེ་ཡག་རོ་སྟོན་བུར་ཨིད་ནན་གེ་ད་ནང་པའི་ཆོས་དེ་ཡག་རོ་སྟོན་བུར། ད་ཨིད་ཟིན་ཉེ་ན་ཅི་ད་ང་དང་ནང་པའི་ཆོས་ཉིད་ན་ཟིན་ཉེ་དུ། ཆོས་ཉིད་ན་ཟིན་ཉེ་དུ་འོང་ཨི་ཅི་ངེ་ད་ད་ཞུགས་དེ་བི་ཌིའོ་ཞུགས་པག་བི་ཌིའོ་ནང་ཅིག་འུ་ཡ་ཞུ་ཡུག་བེ་ཚུན་ཡ་ཡུག་ཡིན། ད་ལྟ་ངས་ང་དང་འུ་ཚོ་ངས་ཟི་ཞུ་ཉེ་ན་གཙོ་ཆེན་གཙོ་བོ་ཅི་ཆོས་ཟིན་ཉེ་ཡག་གོ་སོ་ནིང་ཨི་ཅིག་ཆོས་ནང་གི་ནང་པའི་ཆོས་ཅི་ཟིན་ཉེ་ཡག་གོ་སོ་ཉེ་འོང་ཨི་ཅི་ཞུ་ཡུག་གཙོ་བོ་ཡ་ཡུག་ད་ཨི་ཅག་པོ་ལས་རྩེ་ག་ཞུ་སོང་ངོ་དོ་ཡིན་བུར། ང་དང་ཚིམ་མོ་ནོ་ན་ང་དང་གཟུགས་བདེ་པོ་ཁམས་མོ་ནོ་ཡོང་ངོ་དོ་ཡ་ཚིམ་ངོ་དོ། ཕན་སེམས་ནིང་བྱམས་པ་སྙིང་རྗེ་འོང་ཨིད་ན་མོ་ནོ་ཡིན་ན་ང་དང་མི་ཉོ་ཅི་གཟུགས་བདེ་པོ་ཁམས་མོ་ནོ་ཉེ་ཞུ་སོང་མེ། ད་ཨི་ཅག་པོ་ལས་མི་སུ་ཡུ་ནིང་མུ་སུ་ཡུ་མི་ཚོ་ནིང་མུ་ཚོ་ཉོ་ཅི་ བྱམས་སྙིང་རྗེ་ག་རག་ལས་དུ་བས་སེ། ད་བྱམས་སྙིང་རྗེ་ཉོ་ཅི། ག་ཅིག་ང་དང་རྩ་བའི་ང་དང་མིག་རང་བཞིན་ང་བྱམས་ནི་སྙིང་རྗེ་བྱམས་པ་ནི་སྙིང་རྗེ་མིག་བསམ་བློ་རང་བཞིན་ཡ་རབས་ཡིད་ཅིག་ང་དང་ནོ་ཅི་ནང་པའི་ཆོས་ནང་གི་ད་བཤད་དུ་མིན་པོར་ང་དང་སེམས་རྩ་བའི་སེམས་ཅིག་སེམས་ཀྱི་རང་བཞིན་འོད་གསལ་བ་ཉེ་ཡ་སེམས་བཟང་ནིང་ཡ་ཅིག་སེམས་ཉོ་ཅི་ཡར་རྒྱས་ག་ཡུག་ཐི་ནིང་སེམས་ཉོ་ཅི་དྲག་ཤོས་ག་ཡུག་ཐི་ནིང་ཨུམ་དི་ནུས་པ་ནོ་ལ་བརྟེན་ཡ་ཅིག་ང་དང་སེམས་སྡུག་ཅག་ནི་ཁོང་ཙི་ཡུག་ནི་ང་རྒྱལ་ཕྲག་དོག་ཡ་ཡུག་ཅི་ན་ཅིག་གནས་སྐབས་དཔེ་ལ་མ་སོང་ན་ང་དང་ནམ་དུང་ང་ས་སྐྱ་སེ་ཀའོ་ཉིའུ་ངོ་ཏོ་ནམ་དུང་བེ་ནང་གཙང་མ་གཙང་རྐྱང་མི་ཤིན་ད་རེ་ཨི་ཅེ་ས་སྐྱ་སེ་གྲིབ་ཉི་ཡ་སི་ཏི་ཅིག་ནམ་དུང་གཏོང་མེད་མོ་ཏོ་སོང་ཞོང་ངོ་ཏོ་ང་དང་སེམས་ཅེ་སེམས་གཙང་མ་གཙང་རྐྱང་ཡིན་ཤིན་ད་རེ་ཅིག་ཁོང་ཁྲོ་ནི་ང་རྒྱལ་བ་ཅི་ནང་ངེ་ང་རྒྱལ་ཕྲག་དོག་བ་ཅི་ནང་ངེ་ཅིག་རེ་གནས་སྐབས་ཐིག་ག་འོ་ཡ་གྲིབ་ཉི་གོ་ཡིན་ཉེ་འུ་ཆུ་དུ་མེ་ཨི་ཅག་པོ་ལས་ང་དང་སེམས་ཅེ། ད་གལ་སྲིད་ན་སེམས་བཟང་ནོ་ཅི་ད་ནང་པའི་ཆོས་ནས་ང་གསུང་ངོ་ཟེར་མ་ཚད་ཅིག་དེ་ནི་འོར་ཚན་རིག་པ་སའིན་ཊིསི་ནང་ཡིན་ནོ་ཡང་པུ་རུཕ་ཡ་དུམ་བུར་ཨི་ཅག་པོ་ལས་སེམས་ཅི་གལ་སྲིད་ན་བཟང་ཐི་ནིང་ཨི་ཐི་ཡིན་མིན་ཉེ་ཡ། ད་ཨི་ཅག་པོ་ལས་སེམས་ཅི་མ་ཚ་ང་དང་སེམས་བཟང་ནོམ་བཞིན་ད་རེ་ད་འཁོར་བ་ཐོག་མ་མེད་པ་ནས་ཉེ་ཀོ་སུམ་པའི་ད་ང་དང་སྐྱེ་བ་དཔག་ཏུ་མེད་པ་ལོང་ཚར་རུ་སྐྱེ་བ་དཔག་ཏུ་མེད་པ་སྣ་ཚོར་ནས་ད་ང་རྒྱལ་ཕྲག་དོག་སེམས་སྡུག་ཅག་ཤ་སྟག་ག་སྒོམ་སུ་གུ་བེ་སེ་ཅིག་ད་ལྟ་ང་དང་སེམས་སུ་ཅིག་རྣམ་དག་ཐི་ནིང་སེམས་ཡར་རྒྱས་ཐི། སེམས་དྲག་ཤོས་དེ་བསམ་བློ་ཐོང་ངོ་སོ་ནས་ན་ཨི་ཅེ་དེ་བར་མོ་ནོ་ཀོའུ་ཡག་གོ་སོ་དེ་ནི་ཨི་ཅེ་ང་རྒྱལ་ཕྲག་དོག་ཅི་ནང་ང་དང་ཅེ་ཀོའུ་ཡག་མོ་སོ་ཡ་བེ་ནང་རང་བཞིན་སེ་འོང་སོ་གོ་ཅི་ད་ང་དང་སེམས་སྒོམ་པ་ང་དང་གོམས་འདྲིས་ཐེམ་པྲུ་སེ་འུ་ཡ་གེ་དུམ་མེ་ད་ཨི་ཅག་པོ་ལེ་ད་སེམས་བཟང་ཅི་གོ་སོ་ཉེ་ཡ་སེམས་བཟང་མོ་དོ་ན་ང་དང་གཟུགས་མ་ཏི་དུ་ཉོ་ཉོ་བེ་སེ་ད་སེམས་བཟང་ཉོ་ཅི་ག་ཅིག་རེ་གི་ལོ་ཉག་པོ་ལེ་ད་སེམས་བཟང་ཉོ་ཅི་ན། མ་ཚ་ང་དང་ཤ་རང་བཞིན་ངམ་ནེ་ཅར་ག་ནོམ་བཞིན་དེ་རེ་ད་ཨི་ཅི་ཡར་རྒྱས་ག་ཡ་ཐོང་གོ་སོ་ལོ་ཨི་ཅི་ག་ཡ་ཡ་དྲག་ཤོས་སྤྱོད་གོ་སོ་ལོ་ཉོ་ཅི་ད་ང་དང་ཆོས་ནས་ང་ཤ་ཏུ་བེ་སེ་ཨི་ཅིག་ཆོས་དེ་ངེས་པར་དུ་ཡག་གོ་ནི་ཉེ། ད་ཨི་ཆོས་ཡག་གོ་སོ་ནན་གེ་ད་ཆོས་ཡ་དང་ནས་ང་ད་ཆོས་ནས་ང་ཅི་ང་དང་ད་ཡེ་ཤུ་ཆོས་ནོམ་བུར་ཁ་ཆེ་ཆོས་ནོམ་བུར་ཧིན་དུ་ཆོས་ནོམ་བུར་ནང་པའི་ཆོས་ནོམ་བུར་ད་ནང་པའི་ཆོས་སྣ་ཁ་སྣ་མེད་སྣ་ཚོགས་དེ་ད་ང་དང་ཨི་ན་ག་རང་མ་ཐོབ་བོ་ད་ཆོས་པྲུ་པྲུ་ལ་ཡ་སྣ་ཁ་གཡོ་རེ་ནོམ་ད་དོ་ནི་བོ་ལོ་ཆོས་ཉེ་ལ་ང་དང་ཆོས་གཡོ་རོ་དུ་མེད། ད་ཨི་ནན་གེ་ང་དང་ནང་པའི་ཆོས་ཚོ་ཡིན་གཅིག་མིན་གཅིག་ཟིན་ངེས་ཡ་ང་དང་ངེ་ཡག་གོ་སོ་ལོ་ཉག་པོ་ལེ། ད་སེམས་ཡར་རྒྱས་ཐོང་དང་ནིང་སེམས་ཡར་རྒྱས་ཐོང་རྒྱུག་ཅེ་ད་ང་དང་སེམས་ཉོ་ཅི་གོ་དུན་ཡིན་མེན། སེམས་བཞིན་སྣ་ཁ་གོ་ནོ། སེམས་ཉེ་ན་བེ་ནང་ཟི་ལོ། འུ་རེ་སེམས་བེ་ནང་ཟི་ལོ། ཨི་ཅིག་སེམས་བཟང་ཉེ་ན་གོ་དུན་ལོ། སེམས་ངན་པ་ཉེ་ན་གོ་དུན་ལོ། སེམས་ཁོང་ཙི་གུ་ཉེ་ན་གོ་དུན་དེ་བཞིན་ཉེ་དུ་ལོ། ང་རྒྱལ་ཉེ་ན་གོ་དུན་དེ་བཞིན་ཉེ་དུ་ལོ། ཕྲག་དོག་ཉེ་ན་གོ་དུན་དེ་བཞིན་ཉེ་དུ་ལོ། བྱམས་པ་ཉེ་ན་གོ་དུན་དེ་བཞིན་ཉེ་དུ་ལོ། སྙིང་རྗེ་ཉེ་ན་གོ་དུན་དེ་བཞིན་ཉེ་དུ་ལོ། ཉོ་འོང་ཨིད་ན་ཡིན་ཀྱང་ཐི་ཡ་ཡ། ད་ང་དང་སེམས་ནང་ཅེ་ད་སེམས་དྲག་ཤོས་ཅིག་ན་ཡར་རྒྱས་ཐོང་རྒྱུག་ནི་སེམས་སྡུག་ཤོས་ཅིག་ན་མར་མོ་ནོ་ཅེ་ཡུག་ཅེ་ད་ང་དང་ཉམས་ལེན་ཡ་ཡ་ཨི་ཅིག་ཝེ་ཡག་གོ་སོ་མེད། ད་ཨིད་ཉམས་ལེན་ཡ་ཡུག་ཅེ་ཨི་ཅིག་ན་ཅེ་ང་དང་ཨེ་ད་སེམས་ཅིག་ག་ཡ་མེན་ཀན་གོ་སོམ་ད། ཡིན་མེད། ད་ཨིད་མ་ཀན་ནོ་ཡིན་ན་ཉམས་ལེན་ཡ་དང་མ་ཀན་ནོ་བེ་སེ་ད་ཨིད་ཀན་རྒྱུག་གོ་ད་ཆོས་ནང་ད་རྒྱས་ཐ་གཏིང་ཟབ་ཐ་ཅི་ད་ག་ནས་ང་གསུང་གོ་ནོ་ཉེ་ན་ཨི་ཅིག་ང་དང་ནང་པའི་ཆོས་ནས་ང་གསུང་གོ་ནོ་བོར་ཉེ་སངས་རྒྱས་བཅོམ་ལྡན་འདས་སི། ད་ཨི་ཅག་པོ་ལས་བྱས་ཙང་ང་དང་ད་ནང་པའི་ཆོས་ཅི་ད་ན་རྒྱལ་བོད་ཀ་རྒྱལ་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་བཅས་ནས་ཚུར་ཡ་ཡ་ཨི་ཅིག་བོད་ཀ་རྒྱ་གར་ཚུར་ནང་པའི་ཆོས་གདན་འདྲེན་ཞུས་ཨི་ཅིག་ད་བོད་ཡོངས་རྫོགས་ཀ་ཨི་ཅིག་ནང་པའི་ཆོས་ཅིག་ཁྱབ་བསྒྲགས་ཐོང་ཨི་ཅིག་ཞུགས་མུར་ང་དང་ཨུམ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་ཨི་ཅིག་ཁྲི་རལ་པ་ཅན་ནི་བེ་རེ་ཡི་ད་བོད་ནས་ང་ད་ཟིན་ངེས་གྲྭ་པ་ཆོས་ཨི་ཅིག་སངས་རྒྱས་ཀྱི་བསྟན་པ་དར་ཡ་དར་ཞིང་རྒྱས་པ་མཐོང་ཡ་ཅིག་ང་ད་མོན་ནས་ང་ཡ་ད་སངས་རྒྱས་ཀྱི་བསྟན་པ་ཅིག་ང་དང་ཡ་དབུ་ཡ་དར་རོ་ཡ་ད་ཨི་ཅིག་ད་ང་ད་ཨེག་མེམ་དུས་ཀ་ནས་ཚུར་ནོ་ཡ་ང་ད་ངེ་ཅིག་གཞོན་སྐྱེས་ནང་ངེ་དོ་ནུ་ཅིག་ད་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་ཡ་ཡ་ཅིག་དབུ་ཡ་ཡ་ད་ལྟ་བསྟན་པ་དབུ་ཡ་ར་སོ་ནོ་བེས་ད་དེ་ནོ་དུས་ཚོད་ཅེ། ད་ང་དང་མོན་ནས་ང་ཐི་མེ་ནུ་བོར་བོད་པ་སྤྱི་ཚོགས་ནས་ང་ཡིན་ན་ཡིན་བོར་ད་རྒྱ་གར་ནས་ང་ད་ང་དང་ནང་པའི་ཆོས་ཉོ་ཅི་ད་པས་ནི་མོ་ནོ་ངོ་དོ་ཡ་ཡ་ཅིག་ཉམས་ལང་གི་ཡུ་ནོ་མེ། ད་དེ་ནོ་དུས་ཚོད་ཅིག་གོ་དུན་དུ་ཤོང་དོ་ཉེ་ན་ད་ང་དང་མོན་ནས་ང་ཡིན་ནོ་ཡིན་ན་ད་ནང་པའི་ཆོས་ཅིག་ད་སླེབས་མཁན་ཅིག་དཀོན་དུ་ཤོང་། ཅིག་ད་ཨི་ཅེ་ན་སླེབས་མཁན་ཐོར་ཉི་ཡ་ན་དོ་སྣང་ཡག་མཁན་ཅི་ནང་སི་ཏི་ཉུང་ཤོས་ལར་གི། ཨི་ཅིག་ད་དོ་སྣང་མ་རེད་ན་ཨི་ཅིག་སླེབས་མཁན་མ་རེད་མེ། ད་སླེབས་མཁན་མ་རུ་པུ་ལེ་ཨི་ཅིག་ད་ཡེ་ཤུ་ཆོས་ཡིན་པོར་ཁ་ཆེ་ཆོས་ཡིན་པོར་ཨི་ཅིག་ཆོས་གཞན་མ་ནིང་ནང་པའི་ཆོས་ཉོ་ཅིག་པླི་རང་ངོ་ཏོ་དེ་ཡིན་བསམ་ཡ། ཨི་ཅིག་ང་དང་ཕྱག་འཚལ་ཡི་སྐུ་རུམ་ཡ། ཨི་ཅིག་ཁྱིམ་ཀ་གཏོར་མ་ལར་བཅོས། ཨི་ཅིག་ཨུམ་ཀ་ལྷ་ལར་བཞེངས་དགོན་པ་ལར་བཞེངས། ཨེ་ཅི་གོ་ང་དང་ཁྱིམ་ནང་ག་མཆོད་མེ་ཡོན་ཆབ་ལ་ཕུལ། མཆོད་བཤམས་ལ་བཞེངས། འོ་ཨིད་ན་ད་ནང་པའི་ཆོས་ཡག་པོ་ཡིན་བསམ་ཡ། ད་ཨུམ་དུན་དེ་ག་ནང་པའི་ཆོས་ཉེ་དུ་ནི་བསམ་ཡ། བསམ་ཚུགས་པོ་ལ་ཨེ་ཅི་ད་ཨུམ་དུན་ཡ་དང་ཅི་ད་ང་དང་ད་ཆོས་གཞན་མ་ནིང་དེ་བར་མོ་ནོ་དེ་ཁྱད་པར་མོ་ནོ་བས་སེ་ད་ནང་པའི་ཆོས་ཡག་པོ་ཉག་སེ་དམིགས་བསལ་ཁྱད་པར་དེ་ཟེར་དེ་མོན། ཆོས་གཞན་མ་མ་ཡག་པོ་ཉག་སེ་དམིགས་བསལ་ཁྱད་པར་དེ་ཟེར་དེ་མོན། ད་ཨིད་ལས་ད་ངས་ཆོས་གཞན་མ་ཡ་ན་ཀྲི་ནི་བསམ་ཡ། ཨེ་ཅིག་ཨུམ་དུན་ག་སེམས་འགྱུར་ལང་གི་ཡ། ཨེ་ཅིག་ང་དང་ཤ་ད་གོ་སྐབས་ངོ་ཐོག་དེ་ནང་པའི་ཆོས་སླེབས་རྒྱུག་ནིང་ཨེ་ཅིག་ཆོས་གཞན་མ་སླེབས་རྒྱུག་ཡག་པོ་ཡིན་ན་ཆོས་གཞན་མ་སླེབས་རྒྱུག་ཅེས་གོ་སྐབས་དེ་ཐབས་ལང་གི་བུར་ཨི་ཅེ་སླེབས་ཡ། ཨེ་ཅིག་ང་དང་ཡ་ཨེ་ཅིག་ཆོས་གཞན་མ་ག་འགྱུར་རྒྱུག་ད་ཉེན་ཁ་ཅི་ད་ང་དང་མེ་ལོང་མདུན་མེ་ལོང་སྣབས་ཅེ་འོང་ཚུགས་གོ་ནོ་བས་སེ་ད་ང་དང་གང་བས་ཡིན་ཀྱང་ཡ་བསམ་བློ་ཐོང་ཡ། ད་ནང་པའི་ཆོས་ཉིད་ནི་གོ་དོན་འདི་ཞིག་ངེས་དུར། འུ་རེ། ཡི་ཙེ་ག་ངས་ཞུ་སོང་ངོ་ཏོ་ཡིན་པོ་ད་རྩ་བའི་ངའི་ནང་པའི་ཆོས་ཉིད་ནི་ད་ཡུ་ཊུབ་གཞན་བཞུགས་པ་ཡུ་ཊུབ་ནས་ཅེ་འུ་ཡ་ཆོས་ཡུག་བསམ་བློ་དེ་ནོ་ཡི་ཇག་པོ་ལས་ད་དེ་ཞིག་ཡུ་ཊུབ་ནས་ཚོ་ངའི་གཙོ་ཆེན་གཙོ་བོ་ཟིན་ཉིད་ཡི་དང་ཞིག་མེ་སེ་ཇི་ཟི་བི་ཡུག་བསམ་བློ་ཐབས་ཤེས་ཡ་དོ་ཉེ་ན་ང་དང་ཡིན་གཅིག་མིན་གཅིག་ཆོས་ཟིན་ཉེ་ཡ་གོ་སོ་ནིང་ཨེ་ཅིག་ཆོས་ནན་གྱི་ཡིན་གཅིག་མིན་གཅིག་ང་དང་ཨེ་ཅིག་ནང་པའི་ཆོས་ཀྱི་ཟིན་ཉེ་ཡ་གོ་སོ་ཉེ་ལོ་ཉེ་འོང་ཨིད་ནེ་ཅེ་ཅེ་ད་ངའི་ཧ་ལེམ་འདི་ཞུ་སོ་ཡིན་པོར་ཨི་ཅིག་མ་ཚད་ད་ངའི་ཨུ། ངའི་ཞུ་སོ་ཅི། ས་བོན་ངོ་ཏོ་དེ་ཡ་ཡ་ཨེ་ཅིག་ཨི་ཙེ་ཀ་ད་ཡི་དང་ངའི་ཀི་ཏབ་ལ་ཁློ་ཨེ་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ལ་ཉན་ཨེ་ཅིག་ཨུམ་དུན་ལ་ང་དང་ད་མོན་ནེ་ང་ཡིན་ནའི་ད་དེ་ནོ་ཁྱེད་པ་ལ་ནོ་མེ་ད་གང་ལ་གང་འཚམ་ནོ་བེ་སི་ཅིག་བེར་ཤི་ཐོ་ཚོ་ངི་རི་གིས་ན་ཤ་ངི་རི་ཡ་ཨེ་ཅིག་ཨུ་ཡ་ཡ་སི་ཏི་ཡར་རྒྱས་ཐོང་ཤེར་དེ་ངས་ཞུ་གིན་ད་དེ་ཞིག་ཡུ་ཊུབ་ནས་ཅེ་བསམ་བློ་ཐོང་རྒྱུ་གཙོ་བོ་ཅི། ང་དང་ཚིག་ངོ་ཏོ་ཨེ་ཅིག་ཡ་རབས་བཟང་སྤྱོད་ཀྱི་མོ་ནོ་ན་མིར་གུ་ནིང་ཨེ་ཅིག་བྱང་ངོ་ཏོ་ཆོས་ཀྱི་མོ་ནོ་ནས་ཁྱད་མོ་ནོ་འོ་ཉེ་ཡང་འོ་ཨིད་ནེ་ཞུ་སུམ་མེ་འོ་ཨིད་ནེ་དེའོ་ཅེ་ཨེ་ཅིག་ང་དང་ཡིན་གཅིག་མིན་གཅིག་ཆོས་ཟིན་ཉེ་ཡ་གོ་སོ་ནིང་ཨེ་ཅིག་ནང་པའི་ཆོས་ཟིན་ཉེ་ཡ་གོ་སོ་ཉོ་ཅེ་འོ་ཨི་ཙེ་ཀ་བསམ་བློ་ཐོང་རྒྱུ་ཡིན། ད་དེ་ཞིག་མེ་སེ་ཇི་གཙོ་བོ་ཅི། ང་དང་བྱ་མོ་ནོ་ན་ཡི་གཟུགས་དེ་དུམ་ཤིན་དེ་རེ་ཚིག་མོ་ནོ་ན་གཟུགས་མ་དེ་དུ་ཉེ་ཡ། འོ་ཨི་ཅིག་སྐོར་ཞུ་སོ་ཡིན་མེ། ད་འོ་ཨི་ཅིག་ངའི་ག་ཅིག་སུ་རོ་ཏོ་ཉེ་ན་ཨི་ཅིག་ང་དང་འོ་ཙི་རྒྱལ་བ་རིན་པོ་ཆེ་བཀའ་སློབ་གསུང་ཉིད་གོ་ཀི་ཏབ། ཆོས་ལུགས་ཀྱི་མཚམས་ལས་འདས་པ་ཉེ་ད་ཨུ་ཡིན་རྒྱུ་གཙོ་བོ་ཅི། རྒྱལ་བ་རིན་པོ་ཆེ་སི་ན་ཐ་ཅེ་བྲི་ཡུག་ཅི་ང་དང་འོ་ཙོ་ཨིང་ལིཤ་ཀ། Beyond Religion ཉེ་ཡ། འོ་ཨི་ཅིན་བུར། ད་ཨི་ཚུར་ད་ཨིང་ལིཤ་ཀ་ལྷོག་བསམ་ནོ་ཨིང་ལིཤ་ལྷོག་བསམ་མོ་ནེ་ན་ཨུད་ནེ་ཚོ་ལྷོག་ཡུག་ཡ། ཨི་ཅིག་དེ་བོད་ཡིག་ཀ་ལྷོག་བསམ་མོ་ནེ་ན་འོ་ཨུད་ཀི་ཏབ་ཚོ་ཡིན་བུར་ཉེ་ཞུ་ཡུག་ཡིན། ཨུད་ཀི་ཏབ་ནེ་ཚོ་ངོ་སྤྲོད་ཡ་དོ་ཐུགས་ཆེ་གནང་།